ལེའུ་37པ་ཉེ་བར་འཁོར། བཅོམ་ལྡན་འདས་ཀྱིས་ཆོས་ལུགས་གཞན་གྱི་སློབ་དཔོན་རྣམས་ལ་དགོངས་པ་བཞེས་སྟངས། ཉེ་བར་འཁོར་ནི་སངས་རྒྱས་ཆོས་ལུགས་ལས་ཐ་དད་དུ་གྱུར་པའི་སློབ་དཔོན་གནྡྷ་ན་ཐ་པུ་ཏ་ཞེས་བྱ་བ་དེའི་ཕུལ་བྱུང་གི་སློབ་མ་ཞིག་སྟེ། འབྱོར་ཕྱུག་རབ་ཏུ་རྒྱས་པའི་ཁྱིམ་བདག་ཅིག་ཀྱང་ཡིན། མ་ཟད་ཁོང་ནི་ཆོས་ཀྱི་བགྲོ་གླེང་གི་རྩོད་པ་བྱེད་རྒྱུར་ཧ་ཅང་གི་མཁྱེན་རྒྱ་ཆེ་བར་བརྟེན། ཉིན་ཞིག་རང་གི་སློབ་དཔོན་གྱིས་ཁོང་ལ་སྨྲས་པ། ཁྱེད་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་དུ་ཕྱིན་ཏེ། ཁོང་གིས་གསུངས་པའི་ལས་རྒྱུ་འབྲས་སྐོར་གྱི་གནད་དོན་འགའ་ཞིག་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་རྩོད་པས་ཕམ་པར་བྱོས་ཤིག་ཅེས་བཀའ་ཕབ། སངས་རྒྱས་བཅོམ་ལྡན་འདས་དང་ཉེ་བར་འཁོར་རྣམ་གཉིས་ཀྱིས་དུས་ཡུན་རིང་པོའི་བར་གྱི་ཆོས་ཀྱི་བགྲོ་གླེང་མཛད་མཐར། ཉེ་བར་འཁོར་གྱིས་གཞི་ནས་རང་གི་སློབ་དཔོན་གྱི་ལྟ་གྲུབ་དེ་དག་ནོར་བ་ཡིན་པ་ཤེས་ཤིང་། སངས་རྒྱས་ཀྱི་ཆོས་ཚུལ་ལ་ངེས་པ་རྙེད་དེ། སངས་རྒྱས་ཀྱི་གདམས་ངག་དེས་ཁོང་གི་ཐུགས་ཡིད་རབ་ཏུ་འཕྲོག་པ་ན། དེ་མ་ཐག་སངས་རྒྱས་བཅོམ་ལྡན་འདས་ལ། ཁོ་བོ་སངས་རྒྱས་ཀྱི་རྗེས་འཇུག་ཏུ་ཞལ་གྱིས་བཞེས་རོགས་གནང་ཞེས་ཞུ་བ་ཕུལ་བར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཡ། ཉེ་བར་འཁོར། ཁྱེད་ནི་གྲགས་པའི་སྙན་པ་རབ་ཏུ་རྒྱས་པའི་མི་སྣ་གལ་ཆེན་ཞིག་ཡིན་སྟབས། ཁྱེད་ཀྱིས་ངེད་ལ་དགའ་གུས་ཡོད་པའམ། ཡང་ན་ཁྱེད་ཀྱི་ཚོར་སྣང་སྐྱེན་པོ་དེའི་དབང་གིས་རང་ཉིད་ཀྱི་ཆོས་ལུགས་བསྒྱུར་ན་ག་ལ་རུང་། དེས་ན་ཁྱེད་ཀྱིས་ངའི་རྗེས་འཇུག་བྱེད་རྒྱུ་ཐག་གཅོད་མ་གནང་གོང་། བློ་སྒོ་ཡངས་པོར་ཕྱེས་ཏེ་ངའི་ཆོས་ཚུལ་ལ་བརྟག་དཔྱད་མཐིལ་ཕྱིན་པ་གྱིས་ཤིག་ཅེས་གསུངས་པ་ན། ཉེ་བར་འཁོར་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གདམས་པ་དེ་ལ་ངོ་མཚར་བླ་ན་མེད་པ་སྐྱེས་སོ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་གུ་ཡངས་ལ་རང་དབང་ལྡན་པའི་དགོངས་པ་བཞེས་སྟངས་དེས་ཉེ་བར་འཁོར་གྱི་ཡིད་སེམས་སྔར་ལས་ཀྱང་མགུ་བར་གྱུར་ཏེ་ན་རེ། ཀྱེ་བདག་ཉིད་ཆེན་པོ་ལགས། ཁྱེད་ཀྱིས་ང་ལ་བློ་གཟུ་བོར་གནས་པའི་སྒོ་ནས་བསམ་གཞིག་གྱིས་ཤིག་ཅེས་པའི་བསླབ་ཚིག་དེ་ནི་ཇི་འདྲའི་ངོ་མཚར་ཞིང་རྨད་དུ་བྱུང་བ་ཞིག་རེད་ཨང་། གལ་སྲིད་ཆོས་ཀྱི་སློབ་དཔོན་གཞན་དག་ཅིག་ཡིན་ན་ཐེ་ཚོམ་མེད་པའི་ཐོག་ནས་ཞལ་བཞེས་གནང་གི་རེད་ལ། གྲོང་ཁྱེར་གྱི་སྲང་ལམ་དག་ན་གཟབ་རྒྱས་ཀྱི་སྣེ་ལེན་བྱེད་བཞིན། དེ་རིང་འབྱོར་ཕྱུག་ལྡན་པའི་ཁྱིམ་བདག་འདི་དང་འདི་ཞེས་བྱ་བས་རང་གི་ཕ་མེས་ཀྱི་ཆོས་ལུགས་རྒྱབ་ཏུ་གཡུགས་ཏེ། ངའི་ཆོས་སྒོར་ཞུགས་སོང་ཞེས་ཁྱབ་བསྒྲགས་དང་བཅས་བསུ་བ་བྱེད་ཀྱི་རེད། མགོན་པོ་ལགས། དེས་ན་ཁྱེད་ཀྱི་བསླབ་ཚིག་དེ་ཡིས་ངའི་ཡིད་དབང་རབ་ཏུ་འཕྲོག་པ་ཡིན་པས། གུས་པ་མགོན་པོ་ཉིད་ཀྱི་རྗེས་འཇུག་གི་གྲས་སུ་ཞལ་གྱིས་བཞེས་རོགས་གནང་ཞེས་ཞུས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཁྱིམ་པའི་རྗེས་འཇུག་ཏུ་རྗེས་སུ་བཟུང་ཞིང་གསུང་གི་གདམས་པའང་མང་དུ་བསྩལ་ཏེ། ཉེ་བར་འཁོར། ད་ནི་ཁྱེད་ཀྱིས་ངའི་རྗེས་འཇུག་སུ་གྱུར་བ་ཡིན་པས། བྱམས་དང་སྙིང་རྗེ་བཟོད་བསྲན་སོགས་ཉམས་སུ་ལོངས་ཤིག། འོན་ཀྱང་རང་གི་དེ་སྔོན་གྱི་སློབ་དཔོན་དག་ད་དུང་ཁྱེད་ཀྱི་རོགས་རམ་རྒྱབ་སྐྱོར་ལ་བརྟེན་ཡོད་སྟབས། ཞབས་ཏོག་བསོད་སྙོམས་འབུལ་རྒྱུ་སོགས་སྔར་རྒྱུན་བཞིན་མུ་མཐུད་འབད་དགོས་པ་ཡིན། ཁྱེད་ཀྱིས་ཁོང་ཚོ་ལ་སྣང་མེད་དུ་བཞག་སྟེ། སྔར་མུས་ཀྱི་རྒྱབ་སྐྱོར་རོགས་རམ་དག་ཕྱིར་འཐེན་ཞུས་ན་མི་རུང་བ་ཡིན་ཞེས་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ལ་དགའ་གུས་ཡོད་པའི་ཚོར་སྣང་ཙམ་རྒྱུ་མཚན་དུ་བྱས་ཏེ། ཁོང་གི་རྗེས་སུ་འབྲང་བ་མ་ཡིན་པར། ཁོང་གི་ཆེས་གུ་ཡངས་ཀྱི་དགོངས་ཚུལ་དང་བཟོད་བསྲན་སོགས་ཀྱི་བསླབ་ཚིག་དེ་གཙང་ཞིང་དྭངས་པའི་ལོ་རྒྱུས་ཀྱི་བརྒྱུད་རིམ་ཞིག་གི་ཁྲོད། ནང་པའི་ཆོས་ལུགས་འདི་དར་ཞིང་རྒྱས་པ་མ་གཏོགས། ནང་པའི་ཆོས་ལ་ཞེན་ཁོག་བྱས་ཏེ་མི་དམངས་ལ་འཇིགས་རྔམ་གྱི་སྒོ་ནས་ཁྲིམས་ཆད་དང་མནར་གཅོད་བྱས་ཤིང་བཙན་དབང་གིས་ནང་ཆོས་ཁས་ལེན་དུ་བྱེད་བཅུག་པ་ཞིག་ག་ལ་ཡིན། དེས་ན་ནང་པ་སངས་རྒྱས་པ་ནི་གཙོ་བོ་མཐུན་སྒྲིལ་དང་ལེགས་ཚུལ་གྱི་སྒོ་ནས་ཞི་བདེ་བསྐྲུན་ཏེ་དར་ཞིང་རྒྱས་པར་གྱུར་ཏོ།